ལགས་རེད། ད་ངའི་མིང་ལ་བཀྲ་ཤིས་དོན་གྲུབ་ཡིན། ཨ་ནི་ང་རང་སྐྱེས་ས་དང་ད་འཚར་ས་ཆ་ཚང་ལ་དྭགས་ནས་འདུག་ཆགས་བསྡད་ཡོད། ཨ་ནི་སོ་སོ་གི་ད་ལོ་རྒྱུས་མདོར་བསྡུས་ཞུ་བ་ན། ཨ་ནི་ང་སྤྱི་བཏང་ད་སྐྱེས་ས་དེ་ང་ཚོ་ཨག་གླིང་ལབ་ནས་གཞིས་ཆགས་ཅིག་ཡོད་རེད། བསོད་ནམས་གླིང་། འདི་ན་ནས་ང་འདུག་སྐྱེས། འདི་རྗེས་ལ་ཡ་ད་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ནང་ལ་ཡ་འཛིན་གྲྭ་10་པ་བར་དུ་ལ་སློབ་སྦྱོང་བྱས། ཨ་ནི་11་12་དེ་རྡ་སྟེང་བུ་ཕྲུག་ཁྱིམ་སྡེ་ལ་བྱས། ཨ་ནི་འདིའི་རྗེས་ལ་ཡ་ལྡི་ལི་མཐོ་སློབ་ནང་ལ་ཡ་ཨ་ནི་ཧན་སི་རཱཇ་ཀོ་ལེཇ་ནང་ལ་ཡ་ཉེ་བའི་གཙུག་ལག་རབ་འབྱམས་པ་བྱས། དེ་ནས་ཨོ་པི་ཇིན་དལ་གྷོ་ལོ་བལ་ཡུ་ནི་ཝར་སི་ཊི་ནང་ལ་ཡ་ཨ་ནི་གཙུག་ལག་རབ་འབྱམས་པ་MA Public Policy། འདིའི་རྗེས་ལ་ཡ་ད་ག་ད་ས་གནས་འགོ་འཛིན་ལས་ཁུངས་ནང་ལ་ཡ་འཆར་འགོད་ཀྱི་ལོ་6་ལས་ཀ་བྱས་པ་ཡིན། དེ་ནས་ད་ད་ལྟའི་ཆ་ལ་ཡ་ལས་བྱེད་ཀྱི་འགན་འཁྱེར་ནས་འདུག་ཡིན་ལབ་ཞུ་ཡ་ཡིན། ད་ཆུང་ཆུང་སྒང་ལ་ང་ད་འཚུབ་སྟེར་ཞུ་རྒྱུ་རེད་རོ། འཚུབ་སྟེར་རེད། དེ་ནས་ང་ཚོ་གྲོགས་པོ་དེ་ཚོ་འཛོམས། ཨ་ནི་ནས་ཆུང་དུས་སྐབས་ལ་ད་སོ་སོ་འདྲ་བོ་ན་ལས་ཀ་འདྲ་མི་འདྲ་བྱེད་མྱོང་ཡོད། ད་ང་ཚོ་ཀུ་ལི་ཀུ་ལི་ཟེར་གི་འདུག་ངལ་རྩོལ་བའི་གི་ལས་ཀ་ཀུ་ལི་འགྲོ་ཡ་དེ་དཔེ་མི་སྲིད་དགའ་བོ་ཡོད་རེད། སྔན་མ་འདྲ་བོ་ན། དེང་སང་ཀུ་ལི་འགྲོ་ཡ་ལ་སྤམ་ཤོར་གི་འདུག་སྔན་མ་ཡོད་མ་རེད། ད་གུང་སེང་ལ་ཀུ་ལི་འགྲོ་གི་རེད། རྡོ་དབོར་གི་རེད། ས་དབོར་གི་རེད། འདི་ལས་ཀ་བྱེད་ཀྱི་རེད། ཡང་སྣོད་བཀྲུ་ཡ་དེ་འདྲ་ཡོད་རེད། ཨར་མི་གི་ཀེམ་ནང་ལ་འགྲོ་ནས་ལང་ཀར་ལབ་ཀྱི་རེད། ད་ང་ཚོ་ཚིག་ད་ངས་ག་འདྲ་ཡོང་། ཨར་མི་ཀེམ་ནང་དུ་སྣོད་བཀྲུ་ཡ་ཡོད་ར། སྣོད་བཀྲུ་ཚང་མ་བྱེད་དུས་སྐབས་ལ་ཡང་ཁོ་ཚོ་གི་ར་ཤན་སྤྲད་ཀྱི་རེད། དེ་ཚང་མ་ཁྱེར་འགྲོ། ཨ་ནི་ང་ཚོ་སྤུ་གུ་ཚང་མ་སྔན་མ་འདྲ་བོ་ད་དེང་སང་སྤུ་གུ་ཚོ་མོ་བལ་ལྟ་བསྡད་ཀྱི་ཡོད་ར། སྔན་མ་འདྲ་བོ་ན་འདི་མོ་བལ་དེ་གས་མེད་དུས་སྐབས་ལ། ཊི་ཝི་གཅིག་མི་གཅིག་ནང་ལ་ཊི་ཝི་གཅིག་ཡོད་ན་འདི་ནང་ལ་ཚང་མ་འཚང་ཁ་རྒྱབ་ལྟ་ག་འགྲོ་གི་རེད། འདི་ནང་ལ་ད་འདི་ཅིག་ཨ་ནི་ང་ཚོ་ད་ཆུང་དུས་སྐབས་རྩེད་མོ་རྩེ་ཡ་དེ་འདྲ་མང་པོ་ཅིག་ཡོད་རེད། ད་གང་ལྟར་ཅིག་ཤེལ་ཏོག་རྩེད་མོ་རྩེ་ཡ་འགྲོ། ད་གད་སྙིགས་དེ་འདྲ་ཡོད་རོ། གད་སྙིགས་གཡུག་ས་གི་མཇུག་སྡོང་ཆེན་པོ་དེ་འདི་ནང་འགྲོ་ནས་ལྕགས་དེ་འདྲ་སྒྲུག་ཨ་ནི་ལྕགས་དེ་ཚོ་བཙོང་། ཡང་པེ་ཤག་ཞིག་རག་གི་རེད་བ། པེ་ཤག་གུང་བ་དེ་འདི་རག་ཨ་ནི་ཡང་གྲོགས་པོ་བུ་འཛོམས། ད་འདི་ཚོ་གི་སྒྲུང་འདི་ཚོ་སྔན་མ་གི་ལྟ་ཡོང་དུས་སྐབས་ལ་ང་ཚོ་ད་གྲོགས་པོ་དེ་ཚོ་གཅིག་འཛོམས་དུས་སྔན་མ་ང་ཚོ་ཨེ་འདྲ་ཞིག་ཡོད་བ་ལས་ཆོག་རོ། ཨ་ནི་ལས་ཀ་དེ་རེད་དེ་རེད་དེ་རེད་བྱེད་ཡིན་པ་ལས་ཆོག་རོ། ད་དེང་སང་འདྲ་བོ་ན་འདི་ཚོ་ལས་ཀ་ས་དང་རྡོ་དང་དེ་འདྲའི་ལས་ཀ་བྱས་འདྲ་བོ་དང་། ཨ་ནི་ལམ་ཁ་འགྲོ་ནས་ཀུ་ལི་བྱས་ད་འདི་ཚོ་ཚང་མ་སྤམ་ཤོར་གི་འདུག་བ། དེ་ཚོ་ད་ད་ལྟ་བསམ་བཏང་ན་ང་ཚོ་སྔན་མ་དུས་ཚོད་ལ་འདི་པུ་ར་བྱེད་ཚར་འདུག་རྩེད་མོ་རྩེ་ནི་མང་པོ་དཔེ་རྩེ་གི་རེད། ཡང་བ་ལང་འཚོ་ག་དང་བ་ཕྱུགས་འཚོ་ག་འགྲོ་ཡ་ད་འདི་ཚོ་ཚང་མ་བྱེད་མྱོང་ཡོད། བ་ཕྱུགས་འཚོ་ག་འགྲོ་མྱོང་ཡོད། དེ་ནི་ད་འདི་ཚང་མ་ག་ལ་སོ་སོ་ཉམས་མྱོང་རེད། ད་འདི་ཚང་མ་འགྲོ་བ་ད་ད་ངས་ཞུ་ཡ་ག་རེ་ལབ་ན་ད་དེང་སང་འགྲོ་ན་འདི་ཚོ་ལས་ཀ་འདི་ཚོ་ལ་ག་ལ་བར་སྤམ་འགྲོ་ཤོར་བྱེད་ཀྱི་མི་འདུག་བ། དེ་ནི་སྔན་མ་འགྲོ་ན་སྔན་མ་ང་ཚོ་གཞོན་སྐྱེས་ཀྱི་དུས་ཚོད་དུ་འདི་ལས་ཀ་དཔེ་མང་པོ་བྱས་ཚར། ད་ག་ད་དམག་མི་གི་ཀུ་ལི་ནང་ལ་འགྲོ་ཡ་འདྲ་བོ། དམག་མི་ག་ཅིག་དེ་ནང་སྣོད་བཀྲུ་ཡ་འདྲ་བོ་དང་ཀུ་ལི་འགྲོ་ཡ་འདྲ་བོ་དང་བ་ཕྱུགས་འཚོ་ཡ་འདྲ་བོ་དང་ད་མ་ཤེས་ཀྱི་ཡང་ལས་ཀ་འདྲ་མི་འདྲ་མང་པོ་བྱས་ཚར། ད་ང་ཚོ་ད་དེ་འདུག་གོ་ཆུང་ཆུང་སྒང་ལ་དཔེ་སྐྱིད་པོ་རེད། ད་དུས་ཚོད་འདི་ཚོ་སྐབས་ལ་ད་ད་ལྟ་དུས་ཚོད་བཏང་དུས་ཚང་མ་མོ་བལ་རེད་བ། འོ་དེ་འདྲ་ཞིག་སོ་སོའི་མི་ཚེ་ནང་ལ་ལས་ཀ་དང་པོ་འདྲ་བོ་དེ་ས་གནས་འགོ་འཛིན་ལས་ཁུངས་ལས་བྱེད་ལས་ཁུངས་ནང་ལ་ང་ཚོ་ལས་ཀ་བྱས་རེད། ཨ་ནི་ས་གནས་འགོ་འཛིན་གཉིས་མཉམ་དུ་ལ་ང་ཆེད་ལས་ཀ་བྱེད་ཀྱི་གོ་སྐབས་ཤིག་བྱུང་ཡོད་རེད། ཨ་ནི་དེ་ཡིན་དུས་ག་ལ་དངོས་གནས་མི་མང་གི་ཅིག་དཀའ་ངལ་ཆེ་འབྲིང་ཆུང་གསུམ་ཡོད་དུས་ག་འདི་ཆ་ཚང་སོ་སོ་གི་ད་ཅིག་རྒྱུས་མངའ་འདྲ་བོ་ཅིག་ཡོད་དུས་ག་ལ་འདི་ག་འཆར་འགོད་བྱེད་དུས་ག་ལ་ནམ་རྒྱུན་ནས་བྱང་ཐང་ཁག་ལ་ཡ་དཀའ་ངལ་ག་རེ་ཡོད་རེད། གླེ་ལ་དཀའ་ངལ་ག་རེ་ཡོད་འདི་ཚང་མ་སོ་སོ་རྒྱུས་མངའ་བྱེད་དུས་ག་ལ་ད་ད་ལས་འདི་ལ་དངོས་གནས་ཅིག་གོ་སྐབས་ཤིག་རེད་འདུག་ཨ་ནི་ལྷག་པར་དུ་དངོས་གནས་ཅིག་ལ་དྭགས་གཞུང་དང་ཨ་ནི་བོད་མི་སྒྲིག་འཛུགས་མཉམ་དུ་ལ་འབྲེལ་བ་སྔོན་མ་ནས་ཡག་ཐག་ཆོད་ཡོད་རེད་དེ། ད་ཡིན་ན་ཡང་གཞོན་སྐྱེས་ཅིག་གི་ངོ་བོ་ཐོག་ནས་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་ཡ་ཨ་ལས་ང་རང་ཚོ་གཞུང་ནང་དུ་ལས་ཀ་བྱས་ད་གོ་སྐབས་དེ་འདྲ་ཞིག་ཡོད་རེད་ད་ལས་དེ་གལ་ཆེ་བོ་སོ་སོ་གི་མཐོང་ཙང་ཨ་ནི་སོ་སོ་ངོས་ནས་ཅིག་འཆར་གཞི་དང་འཆར་སྣང་ཅིག་གི་ཐོག་ནས་ཨ་ནི་འདུག་ས་གནས་འགོ་འཛིན་ལ་ལངས་ཡིན་རེད་བ། ཨ་ནི་ལངས་པ་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་ལས་ཀ་ག་འདྲས་བྱེད་ཀྱི་ཡོད་པ་ན་དེ་སྔ་འོས་བསྡུའི་སྐབས་སུ་ལ་སོ་སོ་གི་ལས་ཀ་ག་རེ་བྱེད་པ་སྐད་ཆ་བཤད་པ་ནང་བཞིན་ཨ་ནི་མི་མང་གི་རེ་བ་བྱས་ནས་འདི་འདྲ་འདི་འདྲ་དཀའ་ངལ་ཆེ་འདི་དཀའ་ངལ་སེལ་རོགས་བྱེད་ལབ་རྒྱུ་ནང་བཞིན་དེ་ཚོ་ཚང་མ་སོ་སོ་གི་སེམས་ལ་ཤར་བའི་ཐོག་ནས་ཨ་ནི་དཀའ་ངལ་ཆེ་འབྲིང་ཆུང་གསུམ་ཅིག་ད་ལྟ་ད་གང་ལྟར་སོ་སོ་གི་དཀའ་ངལ་སེལ་ཡ་ལ་ཐབས་ཤེས་འདུག་བྱེད་དུས་ཨ་ནི་ཁ་ཤས་ཅིག་ནི་ད་ཁོ་ཉེ་ཆར་དཀའ་ངལ་ཆུང་བ་དེ་ཚོ་ནི་སེལ་ཚར་བ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་ཡིན། ལགས་རེད། ད་འདི་འདྲས་རེད། ཁ་སང་སྔོན་མ་ང་ཚོ་འོས་བསྡུའི་སྐབས་སུ་ལ་ད་ང་ཚོ་གླེ་འདྲ་བོ་ན་གད་སྙིགས་ཀྱི་དཀའ་ངལ་དེ་ཆེན་པོ་དཔེ་ཆགས་བསྡད་ཡོད་རེད། ཨ་ནི་སོ་སོ་ཡིན་པས་ན་ད་དེ་དཀའ་ངལ་དེ་སོ་སོ་ལ་ཡིན་པས་ན་དེ་དཀའ་ངལ་དེ་ཡོད་རེད། གད་སྙིགས་ནང་གཅིག་གི་ཐོག་ནས་རེད་བ། དེ་ཡིན་དུས་ག་ལ་ཨ་ནི་ང་རང་ངོས་ནས་བདུན་ཕྲག་གཉིས་ཀྱི་ནང་ལ་ཡང་ལ་དྭགས་གཞུང་དང་གད་སྙིགས་ཀྱི་ད་འབྲེལ་ཡོད་ལས་བྱེད་ཚང་མ་ལ་འབྲེལ་བ་བྱས་ནས་ཨ་ནི་གང་ལྟར་བདུན་ཕྲག་གཉིས་ཀྱི་ནང་ལ་གད་སྙིགས་ཀྱི་དཀའ་ངལ་དེ་ད་སེལ་ཐུབ་པ་བྱུང་བསྡད་ཡོད་རེད། ད་ལྟའི་ཆ་ལ་གད་སྙིགས་དཀའ་ངལ་ཆ་ཚང་འདུག་གླེ་ལ་དཀའ་ངལ་ཆེ་པོ་དེ་ད་གང་ལྟར་མེད་པ་འདུག་ཆགས་ནས་ད་ད་ལྟ་འགྲོ་བསྡད་ཀྱི་ཡོད་རེད་བ། ད་ཡིན་མིན་ནས་ཡང་ཁོ་གཞན་དབང་སྟབས་བསྟུན་རེད། གནས་སྐབས་ཨ་ནི་མ་འོངས་པ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ངས་ཤེས་ཀྱི་མ་རེད། དེ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཟླ་བ་6་ནང་ལ་ད་གད་སྙིགས་དཀའ་ངལ་ཆེ་ཤོས་དེ་སེལ་ཐུབ་པ་དེ་བྱུང་ཡོད་རེད། གཉིས་པ་དེ་ལ་ཡང་ད་ག་སོ་སོ་གི་རྒས་གསོ་ཁང་། རྒས་གསོ་ཁང་གི་ལམ་ཁ་དེ་དཔེ་སྐྱོ་བོ་ཡོད་པ་དེ་སོ་སོ་མཐོང་བསྡད་ཀྱི་ནམ་རྒྱུན་སོ་སོ་ཡར་མར་འགྲོ་འདི་གི་ཨ་ནི་ད་ཅིག་རོཌ་བཏིང་དགོས་ཡ་དེ་ཛ་དྲག་ཞེ་པོ་མཐོང་ཙང་ཨ་ནི་ཁ་སང་ཉེ་ཆར་ངས་རོཌ་འདུག་ལ་དྭགས་གཞུང་ལ་ཞུས་ནས་ཨ་ནི་བཏིང་ཐུབ་པ་འདུག་བྱུང་ཡོད་རེད། ད་འདི་ནང་བཞིན་གྱི་ང་ཚོ་བྱང་ཐང་ཁག་ཅིག་ལ་དངོས་གནས་ཕུགས་ཕན་མི་འདུག་ག་ལ་ས་ཆ་དགོས་ཀྱི་ཡོད་རེད། ཨ་ནི་འདི་འདུག་ག་ལ་ཡ་ས་ཆ་ཁ་ཚ་འདུག་ཞུས་ནས་ཨ་ནི་ཀ་ནལ་50་ཟེར་ཞིག་འདུག་ས་ཆ་རག་པ་རེད། དེ་འདུག་ག་ལ་ད་དེ་དཀའ་ངལ་དེ་སེལ་རེད་ལབ་ན་ད་གང་ལྟར་ཅིག་ དཀའ་ངལ་དངོས་འབྲེལ་ཡོད་རྒྱུ་དེ་ཚོ་ས་གནས་འགོ་འཛིན་ངོས་ནས་གལ་ཆེ་བོ་བརྩིས་ནས་ཨ་ནི་འདུག་བྱས་ནས་གང་ལྟར་ཀ་ནལ་50་ཞིག་ཉེ་ཆར་འདུག་སེ་རག་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་བྱང་ཐང་ཁག་གསུམ་འདྲ་བོ་ཞིག་ལ་ས་ཆ་གི་Land Demarcation ལབ་དགོས་ར། ས་ཐིག་བརྒྱབ་པའི་ཐོག་ལ་དཀའ་ངལ་ཞིག་ཡོད་རེད། དེ་སྔན་མ་ནས་ཡོད་བསྡད་པ་ཅིག་རེད། ཨ་ནི་འདི་ད་སོ་སོ་ངོས་ནས་ཅིག་SDM དང་DC དང་ཚང་མ་ལ་འབྲེལ་བ་བྱས་ནས་ད་དེ་ནས་ཨོ་ཌར་ཐོན་ཚར་བ་རེད། ད་ཐིག་བརྒྱབ་ཡ་ཞིག་ལྷག་བསྡད་ཡོད་རེད། ད་འདི་ད་ལྟའི་ཡོང་གི་མེད། སྤྱི་ཟླ་9་པ་ནང་ལ་ད་ང་ཚོ་ཐིག་བརྒྱབ་པའི་ཐོག་ལ་ཡར་འགྲོ་ཡ། ད་གང་ལྟར་མི་མང་གི་དཀའ་ངལ་དེ་ཚོ་ག་རེ་ཞུ་བ་དེ་ང་རང་གིས་གང་ལྟར་ག་བར་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ན་བྱས་ནས་ད་ལྟའི་ཆ་ལ་ད་འདུག་འགྲོ་དང་འགྲོ་མུས་ཡིན། ད་གཙོ་བོ་འདི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད། སྐུ་མདུན་གྱི་བཀའ་དྲིན་ལ་བརྟེན་ནས་ལས་ཁུངས་ག་འདྲས་ཅིག་ལ་ཕྱིན་པ་ན་རྒྱལ་བ་རིན་པོ་ཆེ་གི་མཚན་དེ་ཡོད་པ་ཙམ་གྱིས་ཨ་ནི་ཅིག་དཀའ་ངལ་མང་པོ་ཅིག་སེལ་འགྲོ་ཡ་དང་ཨ་ནི་ཆེ་མཐོང་དང་ག་རེ་ན་ཆ་ཚང་འདུག་ཡོད། ད་དེ་ཡིན་དུས་ག་ལ་ལས་ཀ་ག་འདྲས་ཞིག་སྒྲུབ་ཀྱི་ཡོད་ན་ཡང་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ཨ་ནི་བོད་མི་སྒྲིག་འཛུགས་ཀྱི་བཀའ་དྲིན་རེད། ཨ་ནི་དང་མི་རབས་རྒན་པ་ཚོ་གི་དཀའ་ལས་རྒྱབ་བཞག་གི་ཡོད་ཙང་ཨ་ནི་ལས་ཁུངས་ཁག་ལ་ཕྱིན་དུས་ག་ལ་ལས་སླ་བོ་འགྲོ་ཅིག་ར། གཞན་པ་ལས་ཁུངས་གཅིག་ནང་འདུག་འགྲོ་འདུག་ག་ལ་གསར་པ་ཡིན་དུས་ག་ལ་དེ་དངངས་སྐྲག་དང་ཞེད་སྣང་འདུག་སྟེ། ཡིན་ན་ཡང་ད་སོ་སོ་རྒྱབ་ལ་ཡ་འདི་ཚོ་རིགས་ཡོད་བསམ་པ་ཞིག་ཡོད་དུས་ཨ་ནི་མང་ཆེ་ཞིག་སྒྲུབ་ཐུབ་པའི་འདྲ་བོ་ཞིག་ད་དེ་འདྲ་འདུག་བསམ། ད་འཚོ་བ་དེ་སོ་སོ་ལ་ད་ག་ཟེར་ན་ད་ལྟ་བར་དུ་སོ་སོ་ཆབ་སྲིད་ནང་དུ་ལ་ད་ཆབ་སྲིད་ལ་ནང་ད་འཛིན་སྐྱོང་ད་རེད་དེ། ཡིན་ན་ཡང་ད་ཆབ་སྲིད་ནང་དུ་སོ་སོ་དེ་འདྲས་དངོས་སུ་ད་དེ་འཛུལ་མྱོང་མི་འདུག་ཐེངས་མ་དང་པོ་དེ་དངངས་སྐྲག་འདྲ་བོ་བྱས། ད་ཡིན་པ་ན་ཡང་ཐོབ་པའི་སྐབས་ལ་དགའ་ཚོར་འདྲ་བོ་བྱས་ཆེན་པོ་འདྲ་བོ་བྱས། ཨ་ནི་དེ་ཡང་ཅིག་འོས་བསྡུ་གི་བརྒྱུད་རིམ་འདྲ་བོ་ནང་སྔོན་འགྲོ་གཅིག་དང་དངོས་གཞི་གཉིས་ཡོད་དུས། དེ་ཡང་ང་ཚོ་འདྲ་བོ་ན་ད་ཀེམ་པེན་བྱེད་དགོས་དུས་ག་ལ་ཡ་ས་གནས་གཅིག་ཐོག་ནས་ཡང་ང་རང་ཚོ་འོས་བསྡུའི་དྲིལ་བསྒྲགས་བྱེད་ཡས་ཆོག་རེད། འདི་ནས་ནི་ཡོད་མ་རེད། བྱང་ཐང་ས་ཁག་དགུ་ཡོད་རེད། ཆ་ཚང་ལ་འགྲོ་དགོས་ཡོད་རེད། ཨ་ནི་བྱང་ཐང་ས་ཁག་དེ་ཚོ་ལ་བསྡད་ནས་མི་མང་མཉམ་སྐད་ཆ་བཤད་ཡས་དང་། ཨ་ནི་སླེབས་ཁུལ་ཡོད་པ་ན་ཡང་གཞིས་ཆགས་ཆེན་པོ་ཡིན་དུས་ཨ་ནི་མི་མང་མཉམ་ཐུག་ནས་སྐད་ཆ་བཤད་ཡས་དང་འདི་འདྲ་གི་ད་གང་ལྟར་སོ་སོ་ལ་ཚོར་སྣང་དེ་ད་དགའ་ཚོར་གཉིས་ཀ་འདྲ་བོ་བྱུང་བསམ་པ་ཞིག་དེ་འདྲ་འདྲ་བོ་ཞིག་རེད། ལགས་རེད། ད་CRO ལབ་དུས་ག་ལ་སྤྱིར་བཏང་གི་ད་འགན་ཆེན་པོ་འདྲ་བོ་ཞིག་ཡོད་རེད། ལ་ཇིས་ལབ་དུས་ག་ལ་རོ། འདི་ག་འདྲ་རེད་ལབ་ནས་ཞུ་བ་ན། ད་དེ་སྔ་འདྲ་བོ་ཡིན་པ་ན་ཡང་ས་གནས་འགོ་འཛིན་ག་འདྲ་བྱས་པ་ན་ཆ་ཚང་བོད་མི་སྒྲིག་འཛུགས་ཀྱི་འདུག་བཏང་བསྡད་ཀྱི་ཡོད་རེད། ད་2010་ནས་བྱས་ནས་ད་ལྟ་བར་དུ་ལ་མི་མང་རང་གིས་ད་ཐད་ཀར་འོས་འདེམས་ཀྱི་ཐོག་ནས་འདུག་འགྲོ་བསྡད་ཀྱི་ཡོད་རེད། ད་འོས་འདེམས་འགྲོ་ཡ་དེ་གནད་འགག་ཅིག་ཡོད་རེད། ག་ཟེར་ན། གཅིག་ལ་དྭགས་གཞུང་མཉམ་དུ་ལ་འབྲེལ་བ་མཐུད་ཡ་ལ་ཡ་ཨ་ནི་ཡུལ་དེ་གི་སྐད་དེ་ང་རང་ཚོ་ཧ་གོ་གི་ཡོད་ཙང་གཅིག་རེད། ཨ་ནི་གནས་སྟངས་ཆ་ཚང་འདུག་རྒྱུས་མངའ་ཡོད་དུས་ང་རང་ཚོ་མི་མང་རང་གིས་ཅིག་འོས་འདེམས་ཐོག་ནས་ཕྱིན་པ་ན་ཡག་པོ་འདུག་བསམ་པའི་ད་བསམ་བློ་འདི་འདྲས་ཀྱི་ཐོག་ནས་ཨ་ནི་ད་ལྟ་བར་དུ་ཡ་ཨ་ནི་ལ་ཇི་སྐབས་22་འདུག་ད་ཆགས་བསྡད་ཀྱི་ཡོད་རེད་བ། འདུག་སེ་རེད། ཨ་ནི་CRO གི་ད་ལས་འགན་གཙོ་བོ་འདྲ་བོ་དེ་ད་མི་མང་གི་བདེ་སྡུག་གཟིགས་ཡ་དེ་དང་། ལྷག་པར་དུ་ཡ་བོད་མི་སྒྲིག་འཛུགས་རེད། ད་ག་ནང་བཞིན་ལ་དྭགས་གཞུང་གཉིས་བར་ལ་ད་འབྲེལ་ལམ་ཟམ་པ་དང་མ་ཚོ་མཐུད་སྡོད་ཡ་དེ་ས་གནས་འགོ་འཛིན་གྱི་ད་ལས་འགན་འདྲ་བོ་བྱས་ནས་འོ་དེ་འདྲ་འདྲ་བོ་ཞིག་རེད། CRO ལགས་རེད། ད་སྤྱིར་བཏང་གི་དེ་རེད། ལོ་ཆུང་ཆུང་ཐོག་ལ་ཡ་ས་གནས་འགོ་འཛིན་ལངས་ཡ་དེ་ཨ་ནི་དཀའ་ངལ་གཅིག་དེ་ག་རེ་ཟེར་ན། ད་ང་ཚོ་གཞིས་ཆགས་ཆེན་པོ་ཞིག་ཡིན་པ་ན་ཨ་ནི་གཞིས་ཆགས་ཆེན་པོ་ལ་སྤེལ་བའི་གི་མི་མང་གི་དཀའ་ངལ་བདེ་སྡུག་དེ་ཡང་ཧ་གོ་ཡ་དེ་གལ་ཆེ་པོ་ཆགས་བསྡད་ཡོད་རེད། འདི་ག་ལ་ཉམས་མྱོང་ཟེར་མཁན་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ཉམས་མྱོང་མེད་པ་ཅིག་གི་ཐོག་ནས་ཡང་ས་གནས་འགོ་འཛིན་ལངས་པ་ན་ཨ་ནི་ལས་ཁུངས་ཁག་ག་བ་ག་བ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཨ་ནི་མི་མཉམ་མི་སུ་དང་སུ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དཀའ་ངལ་དེ་དངོས་འབྲེལ་དཀའ་ངལ་རེད་དམ་མ་རེད། ད་འདི་ཚོ་ཧ་གོ་ཡ་ལ་ཉམས་མྱོང་ཅིག་དགོས་ཀྱི་ཡོད་རེད། དེ་ཚོ་ག་ལ་ཉམས་མྱོང་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་འདི་ཚོ་སོ་སོ་འདྲ་བ་ན་ད་ལོ་6་ས་གནས་འགོ་འཛིན་དེ་ལ་ཉམས་མྱོང་ཡོད་ཙང་། ཨ་ནི་ད་སོ་སོ་ས་གནས་འགོ་འཛིན་དེ་ལ་ལངས་པ། ད་ཉམས་མྱོང་མེད་མཁན་ཞིག་ཡང་ས་གནས་འགོ་འཛིན་ལངས་པ་ན་ཡང་དཀའ་ངལ་དང་པོ་འབྲེལ་བ་མཐུད་ཡ་ལ་ལོ་གཅིག་གཉིས་འགོར་འགྲོ་གི་རེད། ཨ་ནི་ལོ་གསུམ་མ་གཏོགས་ཡོད་མ་རེད། ཨ་ནི་ལོ་གསུམ་པ་དེ་ལ་ཨ་ནི་དེ་དུས་ག་ལ་ཡང་དཀའ་ངལ་ཞིག་འཕྲད་འགྲོ་གི་རེད། འོ་དེ་དུས་ག་ལ་ཉམས་མྱོང་དེ་གལ་ཆེ་བོ་འགྲོ་ཞིག་ད་སོ་སོ་གི་མཐོང་བསྡད་ཀྱི་ཡོད། ཨ་ནི་འོ་དེ་འདྲ་ཞིག་ལ་རེད། ད་སྤྱིར་བཏང་གི་ད་ས་གནས་འགོ་མི་མང་གི་རེ་བ་དང་ཡིད་ཆེས་འདྲ་བོ་དེ་ད་འདས་པའི་གི་ལོ་6་ས་གནས་འགོ་འཛིན་ལས་ཁུངས་ཆེད་དུ་མི་མང་མཉམ་དུ་དུས་ཚོད་དུས་ཚོད་འབྲེལ་འབྲེལ་འབྲེལ་ང་ཚོ་བསྟུན་བསྡད་ཀྱི་ཡོད་ར། ཨ་ནི་མི་མང་གི་དཀའ་ངལ་དེ་ཚོ་མི་མང་འདྲ་མི་འདྲ་ཡོང་གི་རེད་བ། མི་ཁ་ཤས་ཁར་སྐབས་དུ་ཡོད་རེད། མི་ཁ་ཤས་སྐོར་ངན་ཡོད་རེད། མི་ཁ་ཤས་དྲང་པོ་ཡོད་རེད། ག་རེ་ནས་ཡོང་གི་རེད། ཡིན་ན་ཡང་སོ་སོ་ངོས་ནས་དྲང་པོ་དྲང་བཞག་བྱེད་ཡ། ལམ་སྟོན་བྱེད་ཡ། མི་མང་ལ་ལམ་སྟོན་བྱེད་ཡ་དེ་ད་གལ་ཆེ་ཤོས་རེད་བསམ། ད་འདི་འདྲས་ཀྱི་ཐོག་ནས་མི་མང་མཉམ་དུ་འབྲེལ་བ་དེ་མང་བ་ད་བཞག་ཡོད་ཙང་། ཨ་ནི་མི་མང་ཡིན་ན་ཨ་ལས་ད་དེ་འདྲས་མི་ཞིག་འདུག་གི་བསམ་ཡ་ཅིག་ཡོད་རེད། ཨ་ནི་ལས་ཁུངས་ཁག་ཅིག་ལ་ན་ཡང་མི་མང་ཁ་ཤས་ག་རེ་ཡོད་ལབ་ན་ལས་ཁུངས་ནང་སླེབས་དུས་ག་ལ་ཨ་ལས་ད་དེ་ཞུས་ན་ཅིག་ཞེད་སྣང་འདྲ་བོ་ཅིག་ཡོད་རེད། འདི་སོ་སོ་གི་ངོས་ནས་མེད་པ་ཞིག་ང་རང་ཡིན་པས་ན་ད་ག་རང་སྔོན་མ་ལས་ཁུངས་འདི་འདྲ་བཅར་དུས་ག་ལ་ཞེད་སྣང་འདྲ་བོ་ཅིག་ཡོད། ད་སྐུ་ངོ་ད་དེ་འདྲ་ཞུས་ན་ཅིག་བཀའ་བཀྱོན་ད་ཕོག་གི་མེད་ན་བསམ་བསམ་ཞིག་དེ་ཚོར་བ་དེ་སོ་སོ་ཡོད་ཙང་། ད་ལྟ་ཆ་ལ་མི་སུ་ཅིག་སྔོན་མ་ལས་བྱེད་སྐབས་སུ་སུ་ཅིག་སླེབས་ཀྱི་ཡོད་ན་སྐད་ཆ་དྲིས་ཀྱི་ཡོད་ན་སོ་སོ་དངོས་གནས་ཅིག་ལམ་སྟོན་བྱེད་ཡ་དང་རོགས་པ་བྱེད་ཡ་དེ་ད་སོ་སོ་གི་བྱེད་བསྡད་ཀྱི་ཡོད་ར། དེ་དུས་ད་མི་མང་གི་རོགས་པ་དང་ལམ་སྟོན་བྱེད་པའི་རྒྱུ་མཚན་དང་ནི་མི་མང་གི་ཡིད་ཆེས་དང་དེ་འདྲ་ཅིག་སོ་སོ་ལ་ད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་སྔོན་འགྲོ་ནང་ལ་སོ་སོ་ཅིག་རྒྱལ་ཁ་ཞིག་ཐོབ་རེད། དེ་ནས་དངོས་གཞི་ནང་ལ་རྒྱལ་ཁ་ཞིག་ཐོབ་རེད། ད་འོས་བསྡུ་འགྲོ་སྟངས་གཉིས་ཡོད་དོ། སྔོན་འགྲོ་ནས་དེ་ནས་དངོས་གཞི་འདུག་སོ་སོ་ད་མི་མང་གི་རེ་བ་བྱེད་རྒྱུ་དེ་ད་དངོས་གནས་ཅིག་རེ་བ་ཞིག་འདུག་བསམ་ཡ་ཅིག་ཡོད་རེད་བ། ད་ཡིད་ཆེས་ཟེར་མཁན་དེ་ག་འདྲས་སླེབས་ཀྱི་རེད་ལབ་ན། ད་སོ་སོ་དངོས་གནས་དྲང་པོ་དྲང་བཞག་ཁ་རི་ཁ་ཐུག་རེད་བ། ཕྱི་གསལ་ནང་གསལ་བྱས་བསྡད་ན་ཨ་ནི་ཞེད་དགོས་སུ་ག་ཅིག་ཡོད་མ་རེད། ཨ་ནི་ཁ་རི་ཁ་ཐུག་བཤད་ཆོག་འགྲིག་གི་མེད་ན་འགྲིག་གི་མི་འདུག་བཤད་བཞག་པ་ན། ཨ་ནི་མི་མང་ཡིན་ན་འོ་ད་དྲང་པོ་འདུག་བསམ་ཡ་ཆོག་རོ། དེ་མ་གཏོགས་མི་དེ་ཐོབ་པ་ཅིག་དང་ཡང་མི་དེ་གི་རྒྱབ་ལ་རྒྱབ་ལྗོངས་ཡག་པོ་ཡོད་བསྡད་པ་ཅིག་ལ་དཔེ་ལས་འགྲོ་འཁྲབ་པ་སྐད་ཆ་སྙན་པོ་འགྲོ་བཤད་ཡང་གཞན་པ་ཅིག་ལ་ཅིག་བཀའ་བཀྱོན་བཟོ་འགྲོ་བཏང་དང་མི་མང་ཡིད་ཆེས་བརླག་འགྲོ་གི་རེད། ཁོ་ག་རེ་ཡིན་ན་ཡིན་སོ་སོ་ངོས་ནས་དྲང་པོ་དང་ལྷག་བསམ་རྣམ་དག་བྱེད་བསྡད་ན་ཁོ་རྒྱབ་ལ་ལ་ངས་ག་རེ་ལབ་ཀྱིན་ལབ་རེད་བ། འོ་དེ་འདྲས་བྱས་ནས་ད་ཡིད་ཆེས་སླེབས་སྟངས་དེ་འདུག་སེ་སླེབས་འགྲོ་གི་རེད་བསམ་གི་འདུག་ད་ཡིད་ཆེས་དང་རེ་བ་དང་འདི་ཚོ་འདུག་སེ་སླེབས་འགྲོ་གི་རེད་བསམ་གི་འདུག་ད་འགོ་ཁྲིད་ཡག་པོ་ཆགས་ཡ་ལ་ད་སྤྱིར་བཏང་ང་ཚོ་འགོ་ཁྲིད་ཀྱི་ཟབ་སྦྱོང་འདིར་བོད་མི་སྒྲིག་འཛུགས་ཀྱི་སྔོན་མ་ད་མཐོ་རིམ་སློབ་གྲྭ་འགྲོ་བའི་སྐབས་སུ་མང་པོ་སྤྲད་མྱོང་ཡོད། འདི་ལའང་སོ་སོ་མཉམ་ཞུགས་མང་པོ་བྱས་མྱོང་ཡོད། དེ་ཡིན་དུས་ག་ལ་འགོ་ཁྲིད་ཀྱི་ད་སོ་སོ་གི་ངོས་ནས་འགོ་ཁྲིད་ལབ་མཁན་དེ་གལ་ཆེ་ཤོས་དེ་ག་ལབ་ན་ད་མི་དང་མིའི་བར་ལ་འབྲེལ་བ་བཞག་ཡ་ཆོག་ར། ཨ་ནི་public speaking་དེ་གལ་ཆེ་ཆགས་འདུག་མི་དང་མིའི་བར་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་leadership་གི་quality་ནང་ལ་གཅིག་དེ་ག་ལ་ལབ་ན་ཨ་ནི་མི་གི་ཕར་ལ་ཡ་མི་སུ་ཅིག་སླེབས་ཀྱི་ཡོད་ན་འདི་ལ་ཡ་ཆེ་མཐོང་སྤྲད་respect་སྤྲད་དེ་གལ་ཆེ་ཆགས་བསྡད་ཡོད་རེད། ཆེ་འབྲིང་ཆུང་གསུམ་ག་རེ་ཡིན་པ་ལ་རེད་བ། ཨ་ནི་འདི་འདྲའི་གི་ཐོག་ནས་ཨ་ནི་གང་ལྟར་སྐད་ཆ་བཤད་སྟངས་འདྲ་འདུག་འབྲེལ་བ་མཐུད་སྟངས་འདྲ་འདུག་གུས་ཞབས་བྱེད་སྟངས་འདྲ་འདུག་དེ་ཚོ་ཚང་མ་ཡོད་པ་ན་ཨ་ནི་རང་བཞིན་གྱི་ད་leadership་གི་quality་ཆགས་འགྲོ་གི་ར། གཞན་པ་ཡང་ཁ་ཤས་ཡང་leader་ཆགས་ཚར་བའི་ཕྱིར་leader་མ་ཆགས་ངེས་ན་ཉམ་ཆུང་མ་བྱེད་སྐད་བཤད་སྟངས་པུ་ར་ཡག་པོ་འགྲོ་བྱེད། leader་ཆགས་བྱུང་ན་ཡང་འབོར་ཤོད་ཚོགས་ཆགས་འདུག་ལབ་ཡ་དེ་འདྲའི་སྐད་ཆ་སླེབས་བསྡད་ཀྱི་ཡོད་ར། དེ་ཚོ་ག་ལབ་ན་མི་ཚང་མ་ག་ཚོད་double face་བྱེད་ཀྱི་ཡོད་ར། འདི་བྱས་ཡོད་མ་སོ་སོ་གི་ག་རེ་ཡིན་པ་དེ་straight forward་དང་ཨ་ནི་སྐད་ཆ་བཤད་སྟངས་དེ་ཚོ་ཁ་རི་ཁ་ཐུག་བྱས། ཨ་ནི་ཡང་མི་ལ་ཁ་རི་ཁ་ཐུག་ལབ་དུས་ཚང་མ་ཁ་རི་ཁ་ཐུག་བྱེད་དགོས་ཡ་གལ་ཡོད་མ་རེད། སྐབས་རེ་ཡང་མི་མང་མཉམ་དུ་ལ་སྐད་ཆ་བཤད་པའི་སྐབས་སུ་ལ་ཨ་ལེ་མི་འདི་ལ་ཁ་རི་ཁ་ཐུག་བཤད་ན་མ་འགྲོ་ས་མི་འདུག་བསམ་ཁ་རི་ཁ་ཐུག་བཤད། མི་ཉམ་ཆུང་བྱས་ན་ལམ་སྟོན་བྱེད་སྟངས་དེ་ཚོ་ཡག་པོ་བྱས་ནས་བྱས། ཨ་ནི་ཡང་ཁ་ཤས་ཅིག་ལ་ཁ་ཐུག་བཤད་ན་མ་འགྲིག་གི་མེད་ན་བཤད་བཤད། འོ་འདི་བྱས་པ་ན་ཨ་ནི་མི་གི་personality་དེ་ཧ་གོ་བ་ན་ཨ་ནི་རང་བཞིན་གྱིས་ད་ག་ད་leadership་གི་quality་ནང་ལ་གཙོ་བོ་དེ་ག་རེ། འབྲེལ་བ་མཐུད་ཐུབ་ཡ་དེ་གལ་ཆེ་ཤོས་རེད། འབྲེལ་བ་མཐུད་པ་ན་ཨ་ནི་རང་བཞིན་གྱིས་ད་ལས་མི་ཚང་མ་གི་དགའ་བོ་ཆགས་འགྲོ་གི་རེད། ཨ་ནི་leader་ཅིག་ཡིན་ས་དུས་ག་སོ་གཅིག་པོ་isolate་བྱས་པ་ན་ཁོ་གནས་སྐབས་ཅིག་ད་ཁྱོད་ར་དེ་དུས་ཚོད་ཅིག་ལ་ཁྱོད་ར་leader་རེད་དེ་ཡིན་ན་དེ་བྱས་ལ་ཡང་རང་ཅག་མི་མང་མཉམ་བསྡད་དགོས་རེད་བ། དེ་ཡིན་དུས་ག་ལ་ཨ་ནི་མི་མང་དང་གྲོགས་པོ་མཉམ་བསྡད་དགོས་ཀྱི་ཡོད་ན་འབྲེལ་བ་མུ་མཐུད་ནས་བཞག་བསྡད་པ་ན་རང་བཞིན་གྱིས་ཁོ་leader་རྐུབ་བཀྱག་ཅིག་ག་ལ་ཡོད་ན། འདི་དུ་རེད། རྐུབ་བཀྱག་ཅིག་མེད་པ་ན་རང་ཅག་འགྲོ་ཞེས་མི་གི་ཨ་ལེ་འདི་མི་འདི་གཅིག་རེད་འདུག་ལབ་ཡ་ཆེ། འོ་དེ་གོ་ཡ་དེ་གལ་ཆེ་བོ་རེད་བསམ་གི་འདུག་ང་རང་མཐོང་སྣང་རེད། ད་ང་རང་ཧ་གོ་བ་དེ། ད་འཚོ་བ་ད་སྐྱིད་པོ་འདྲ་ཞིག་འདུག་ར། སྤྱིར་བཏང་གི་ད་ག་ཟེར་ན་ས་གནས་འགོ་འཛིན་ལབ་ན་ལ་སྤྱི་ལབ་ན་འདི་འདྲ་གི་གོ་སྐབས་རག་ཡ་དེ་ཁག་པོ་རེད་བ། ཨ་ནི་དེ་ཡང་ཅིག་སོ་སོ་གི་བསམ་པ་ནང་བཞིན་གྱི་ད་ད་ལྟ་འདུག་སེ་གྲུབ་པ་རེད་བ། དེ་ཡིན་དུས་ག་ལ་དངོས་གནས་ཚོར་བ་ད་དགའ་བོ་འདུག་དེ་ཡིན་ན་ཡང་ད་འགན་ཆེན་པོ་ཞུ་ཡོད་རེད། ད་ཅིག་ཡང་གི་སི་ཨར་སི་ལབ་ན་མ་ལབ་ན་ད་གང་ལྟར་འགན་ཆེན་པོ་ཞུ་ཡོད་རེད་རེད་བ། དེ་ཡིན་དུས་སླད་ཆ་གཉིས་ཟེར་དུས་ག་ལ་ང་ཚོ་དཔེར་ན་གཞིས་ཆགས་ཆུང་ཆུང་ཞིག་ཡིན་པ་ན་འདི་ནང་ཁོ་རང་ལ་ཚང་མ་འགྲིག་འགྲོ་ཡ་འགྲོ་ཞོར་བ། ད་དེ་བྱང་ཐང་ས་ཁ་ཁུག་ཡིན་དུས་ག་ལ་ཉི་མ་གཉིས་གསུམ་བཞི་ཡ་བྱང་ཐང་ལ་དེ་སྒུག་གི་ཆགས་ཀྱི་ཡོད་རེད། ཨ་ནི་དཀའ་ངལ་ཞིག་ཅིག་འདུག་ལབ་པ་ན་ཡང་བྱང་ཐང་ས་ཐག་རིང་པོ་རེད། ཨ་ནི་བོད་ཀྱི་ས་མཚམས་འདུག་ས་འབྲེལ་འཁེལ་བསྡད་ཡོད་རེད་བ། དེའི་ཐོག་ནས་ཨ་ནི་འགན་ཆེ་པོ་ཡོད་རེད། དེ་ཡིན་ན་ཡང་ད་ཚོར་བ་ད་དེ་ཚོ་ནི་ད་སོ་སོ་དངོས་གནས་ལས་ལ་ད་ང་ཚོ་ལས་ལ་believe་བྱེད་ཀྱི་ཡོད་ཙང་ད་སོ་སོ་གི་ལས་ལ་ཨ་ལས་དེ་འདྲ་ཞིག་བསྐོས་འདུག་བསམ་ཡ་ཆེ། ཨ་ནི་དེ་ན་ཡང་བསོད་ནམས་གླིང་གཞིས་ཆགས་ཀྱི་དེ་འདྲའི་གཞིས་འགོ་བྱེད་ཡ་གི་གོ་སྐབས་དེ་ད་སོ་སོའི་ངོས་ནས་ཅིག་བསོད་ནམས་ཚོགས་བསགས་འདུག་བསམ་ཡ་ཞིག་དེ་འདྲའི་གི་ཚོར་སྣང་ཅིག་འདུག་ག་དུས་ན། ལགས་རེད། ད་གཙོ་བོ་དེ་འདི་རེད། ང་སོ་སོ་གི་བསམ་བློ་ནང་ལ་ཡ་ད་འདས་པའི་གི་སོ་སོ་སློབ་སྦྱོང་ག་འདྲ་ཞིག་རག་ཡོད་པ་ན། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་རོ། ཁ་ཡོད་ལག་ཡོད་ཀྱི་ཐོག་ནས། ཨ་ནི་དེ་ད་མ་ཟད་གི་ཨ་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལ་ད་སོ་སོ་ལ་ད་ག་ལ་free education་ལབ་དགོས་རེད། ཨ་ནི་ད་ག་ནས་ང་ཁྱིམ་ཚང་རེད་བ། boarding school་ཡིན་དུས་ག་ལ་ཨ་ནི་སྒོ་ནས་ཤུག་པ་ཆ་ཚང་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་གནང་བསྡད་ཀྱི་ཡོད་རེད། བོད་ཁྱིམ་གྱི། ད་དངོས་གནས་སོ་སོ་གི་གཞུང་དེ་ག་ཚོད་བཀའ་དྲིན་ཡིན་པ་དེ་སོ་སོ་ཚོར་གྱི་ཡོད་རེད། འདི་བྱས་ལ་ཡང་ང་ཀོ་ལེཇ་ལ་འགྲོ་བའི་སྐབས་སུ་ནི་ཡང་scholarship་དང་ཆ་ཚང་བོད་ཁྱིམ་གྱི་གནང་བསྡད་ཀྱི་ཡོད། དེ་ནས་ང་མ་སི་ཊར་བྱེད་པའི་སྐབས་སུ་ལ་ཡང་ད་གང་ལྟར་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཆ་ཚང་གནང་རེད། ད་དེ་འདུག་ག་ལ་ད་ལྟ་བར་དུ་སོ་སོ་ག་རེ་ཡོད་དེ་སྒྲིག་འཛུགས་གཅིག་གིས་གསོ་བཞག་པ་ཞིག་བོད་ཁྱིམ་ཡིན་ན་འདྲ་འདུག་དང་ལེན། ད་དེ་ཡིན་འདུག་ག་ལ་ད་སྒྲིག་འཛུགས་གཅིག་ནང་ལ་ལས་ཀ་བྱས་ཏེ་གལ་ཆེ་བོ་རེད་འདུག་བསམ་པའི་གི་སོ་སོ་ཚོར་བ་དེ་ཡོད་ཙང་ཨ་ནི་ཅིག་སོ་སོ་མ་སི་ཊར་ཐོན་པ་དང་ཨ་ནི་དེ་ལ་ལ་སྤྱི་ལས་ཁུངས་ནང་ལ་སོ་སོ་གི་ཡིག་ཚད་དེ་འདུག་བཏང་པ་ཡིན་ནོ། ལགས་རེད། ད་སྤྱི་ཚོགས་ཞབས་ཞུ་ཞུ་ཡས་དེ་ག་ཟེར་ན་ད་སོ་སོ་ག་རེ་ཡིན་པ་ད་ལྟ་གནས་སྟངས་ག་བ་སླེབས་ཡས་དེ་སུ་གི་བཀའ་དྲིན་རེད། ཨ་ནི་སྒྲིག་འཛུགས་སུ་གི་བཀའ་དྲིན་རེད་སོ་སོ་ཚོར་བ་ཡིན་ན་ཨ་ནི་འདི་སྒྲིག་འཛུགས་དེ་ནང་ལ་ཡང་ལས་ཀ་བྱས་ཏེ་ཞབས་ཞུ་ཞུ་ཡས་དེ་ད་དཔེ་གལ་ཆེ་བོ་ཆགས་བསྡད་པ་རེད། ད་དེ་ནོ་ག་ནི་ན་ཡང་ད་ཁོ་ང་ཚོ་དཔེར་ན་ལས་བྱེད་ཅིག་ས་མིག་སྟོན་གྱི་ཡོད་རེད་དེ། apply་བྱེད་མཁན་དཔེ་མང་པོ་ཡོད་རེད་བ། མཉམ་ཞུགས་བྱེད་མཁན་ཡིན་ན་ད་ཚུད་མ་ཚུད་ད་ཡོང་གི་རེད་དེ། ཡིན་ན་ཡང་མཐའ་མའི་ཐག་གཅོད་དེ་ལ་སོ་སོ་ཡིན་ན་ལས་ཀ་ཆེ་འབྲིང་ཆུང་གསུམ་ག་འདྲས་བྱས་ན་ཡིན་གཅིག་མིན་གཅིག་གི་རྐུབ་བཀྱག་ཅིག་ག་ལ་དེ་ལས་ཀ་བྱེད་དགོས་ཡ་གལ་ཡོད་མ་རེད། ལས་ཀ་ག་འདྲས་བྱས་ཡིན་ན་ཡང་ག་ད་སྒྲིག་འཛུགས་གཅིག་ནང་ལ་སོ་སོ་གི་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་ན་ད་དེ་འགྲིག་བསྡད་ཡོད་རེད་ད། འོ་དེ་ལ་ཨ་ནི་ཁ་ཤས་ཡང་དམིགས་བསལ་གྱི་སྒྲིག་འཛུགས་གཅིག་ནང་བྱེད་མ་ཐུབ་པས་ན་ཡང་མ་སྐུལ་དང་བླངས་ཀྱི་ཐོག་ནས་ཡང་སོ་སོ་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཡིན་ན་འདྲ་འདུག་གང་ལྟར་ཡང་སོ་སོ་སྒེར་གྱི་ངོས་ནས་ཅིག་བོད་མིའི་རྩ་དོན་དང་དེ་འདྲའི་ཐོག་ནས་ཡང་ལས་ཀ་བྱེད་ཐུབ་མཁན་དེ་འདྲ་ཡོད་རེད། འོ་དེ་འདྲ་བྱེད་པ་ཡིན་ན་ཡང་གང་ལྟར་རྩ་དོན་ལ་ཕན་གྱི་ཡོད་པ་ན་ཨ་ནི་དེ་གི་ད་ཞབས་ཕྱི་ལབ་ན་ད་ག་རང་རེད་བསམ་པ་ང་དྲན་བསྡད་ཀྱི་ཡོད། ཡིན་གཅིག་མིན་གཅིག་སྒྲིག་འཛུགས་གཅིག་ནང་འཛུལ་དགོས་ཡ་གི་གནད་འགག་མཐོང་གི་མེད་རེད། ལགས་རེད། ད་ལྟ་ང་ཚོ་ གཞིས་ཆགས་ཅིག་ཡར་རྒྱས་གཏང་དགོས་ཀྱི་རེད། ང་ཚོ་ས་གནས་ལ་ཡ་གནད་ཡོད་མི་སྣ་ལ་ཚོགས་པ་སྐྱིད་སྡུག་མང་པོ་ཞིག་ཡོད་རེད། གཞུང་དང་གཞུང་འབྲེལ་མ་ཡིན་ཚོགས་པ་མང་པོ་ཞིག་ཡོད་རེད། ངས་ག་རེ་ལབ་ཀྱི་ཡོད་ལབ་ན་གཞུང་དང་གཞུང་འབྲེལ་མ་ཡིན་ལ་ཚོགས་པ་ལ་མིང་བཏགས་བཞག་པ་ཙམ་ལས་མ་གཏོགས་པའི་གི་འདི་ན་ལས་ཀ་བྱེད་ཀྱི་དེ་བསོད་ནམས་གླིང་གི་གཞིས་མི་རྐྱང་ཆགས་འདུག་རེད། དེ་དུས་སྐབས་ལ་ང་རང་ཚོ་མི་ཚང་མ་གཅིག་རེད། ད་གང་ལྟར་ད་ཁོ་ཚོགས་པའི་གི་ངོ་བོ་ཐོག་ནས་ལས་ཀ་བྱེད་སྟངས་དེ་ཁོ་ལོགས་ཀ་ལོགས་ཀ་ཡོད་རེད་དེ། ཡིན་ན་ཡང་བོད་རྩ་དོན་དང་ད་ག་ནང་བཞིན་གྱི་བོད་མི་རིགས་དང་ད་ག་ནང་བཞིན་གྱི་ད་སྐུ་མདུན་རེད། ད་ག་ནང་བཞིན་ང་རང་བོད་མི་སྒྲིག་འཛུགས་འདི་ཚོ་ཐུག་འོང་དུས། ང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་ཟེར་ནས་དབྱེ་བ་ཕྱེ་དགོས་ཡ་གལ་ཡོད་མ་རེད། ད་གཅིག་ནང་བཞིན་དེ་དགོས་ད་ཚང་མ་རེད་བ། ད་ལས་ཀ་བྱེད་དུས་སྐབས་སུ་ཁོ་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་གི་ངོ་བོ་ཐོག་ནས་བྱེད་ཀྱི་རེད། གཞུང་གཞུང་གི་ངོ་བོ་བྱེད་ཀྱི་རེད། ཡིན་ན་རྩ་དོན་དང་འདི་ཚོ་ཐུག་གཅིག་ནང་བཞིན་བྱེད་དགོས་རེད། འདི་ལ་ཡང་མི་མང་གི་མཉམ་ཞུགས་བྱེད་ཡ་དེ་ག་རེ་ལབ་ན་ད་དེང་སང་འདྲ་བོ་ནི་དངོས་གནས་ང་རང་ཚོ་གི་སྔོན་མ་འདྲ་བོ་རོགས་ཚོགས་ལ་བརྟེན་བསྡད་ཀྱི་ཡོད་རེད་བ། ད་ང་ཚོ་རོགས་ཚོགས་བརྟེན་གི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ང་ཚོ་དངོས་སུ་བྱུང་ཡོད་རེད་བ། དེ་བྱུང་བའི་རྒྱུ་མཚན་བརྟེན་ནས་ད་ང་རང་ཚོ་གཞིས་མི་ནང་ནས། དངོས་གནས་དཔལ་འབྱོར་ཡག་པོ་ཡོད་བསྡད་མཁན་ཡིན་ན་འདྲ་འདུག་ཕྱི་རྒྱལ་ཁག་ལ་ཡོད་བསྡད་པ་ན་འདྲ་འདུག་ད་གང་ལྟར་ག་པར་ཡིན་ན་ད་ས་གནས་ལ་ཡོད་བསྡད་པ་འདི་ཚོ་གིས་ཁོ་མཉམ་ཞུགས་བྱས་ནས་ཅིག་ས་གནས་འགོ་འཛིན་ལས་ཁུངས་ལ་ཚུར་ཡོང་ནས་ག་རེ་རོགས་པ་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་ལབ་ནས་ཚུར་ལ་བྱེད་པ་ཡིན་ན་འདི་འདྲས་བྱས་ནས་ད་ག་ཚོད་གཞིས་ཆགས་ཡར་རྒྱས་འགྲོ་གི་རེད་མ་གཏོགས་ཚང་མ་ང་ཚོ་ཅིག་གཞུང་ལ་བརྟེན་བསྡད་དེ་ད་དུས་ཚོད་དེ་ཡིན་ན་ཡང་ཏིས། ད་མཚམས་ད་དུས་ཚོད་དེ་ཉུང་བ་ཆགས་འགྲོ་གི་ཡོད་རེད། ཨ་ནི་ལ་དྭགས་གཞུང་དང་བོད་མི་སྒྲིག་འཛུགས་ཀྱིས་གནང་བསྡད་དེ་གནང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་གི་གཞིས་མི་གི་ངོས་ནས་གཞིས་ཟུར་གྱི་ངོས་ནས་ཨ་ནི་ང་རང་ཚོ་བསོད་ནམས་གླིང་གི་མི་མང་གི་ངོས་ནས་མཉམ་ཞུགས་བྱེད་དགོས་དེ་གལ་ཆེ་པོ་ཆགས་འདུག་ད་དཔེར་ན་ངས་དཔེ་མཚོན་ཅིག་ཞུ་ན་ཁ་སང་རང་རེད། ད་ད་རིང་ད་འདི་ཚོགས་པ་འདི་སླེབས་ཀྱི་ཡོད་རེད། ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཡིན་ལབ་ནས་ཁོ་རང་ཚོ་བེ་ཆི་ཅིག་གི་ངོས་ནས་ཨ་ནི་བོད་ཀྱི་ང་ཚོ་ལས་ཁུངས་ལ་རོགས་པ་ག་རེ་དགོས་ཀྱི་འདུག་ལབ་ནས་ཞུས་སོང་། ཨ་ནི་ང་ཚོ་ཊེ་བལ་དགོས་ཀྱི་འདུག་ལབ། ཨ་ནི་ཊེ་བལ་དེ་ནི་ཉུང་དྲགས་ཀྱི་འདུག་ལབ་ན་ཁོ་རང་ཚོ་གིས་ད་ཊེ་བལ་ཉོས་ནས་སྤྲད་ཀྱི་ཡིན། འོ་དེ་ནང་བཞིན་གྱི་ད་ག་ད་གཞིས་ཆགས་ནང་ལ་ཚུར་ཡོང་ནས་ག་བ་ལ་གཞིས་མི་ཕྱི་ལོགས་ལ་ཡོད་པ་ན་གཞིས་ཆགས་ནང་ཚུར་ཡོང་ནས་རོགས་པ་བྱས་དང་ཨ་ནི་སྐྱོ་བོ་དེ་ཚོ་ང་ཚོ་སྐྱོ་བོ་དེ་འདྲ་ཡོད་རེད་དེ་སྐྱོ་བོ་དེ་ཚོ་གཙོ་བོ་བོད་མི་སྒྲིག་འཛུགས་དང་ཨ་ནི་བོད་མི་སྒྲིག་འཛུགས་དང་ད་ག་ནང་བཞིན་ལ་དྭགས་གཞུང་གིས་ལྟ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ལ་དྭགས་གཞུང་ལ་ཡང་སྐྱོ་བོ་ཁག་ཅིག་ལ་ཁང་པ་ཉམས་གསོ་བྱེད་དགོས་དེ་ཚོ་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ད་དེ་ཚོ་ང་རང་ཚོ་གི་སྐྱོ་བོ་ཡོད་པ་དེ་ང་ཚོ་གཞིས་ཆགས་མི་ཧ་གོ་གི་ཡོད་རེད། འདི་ཚོ་ལ་རོགས་པ་བྱེད་དགོས་ཡ་དེ་ཅིག་མི་སྒེར་གྱི་ཡིན་ན་འདྲ་འདུག་ཚོགས་པ་ཡིན་ན་འདྲ་འདུག་སུ་གིས་འདི་འདྲའི་རོགས་པ་བྱེད་ན་འདུག་བྱས་ནས་ད་གཞིས་ཆགས་ཚགས་ཚུད་པོ་དེ་འདྲ་ཡོང་གི་རེད་བསམ་གི། ད་དེང་སང་ང་རང་གི་པོ་ལི་སི་དེ་ང་ལ་བསམ་བློ་བཏང་ཕྱོགས་དེ་ག་རེ་ལབ་ན་ད་གཞིས་ཆགས་ཀྱི་གཞིས་མི་དེ་ཚོ་ཚུར་ཡོང་ནས་རོགས་པ་བྱས་དེ་ཚོ་གལ་ཆེ་བོ་རེད་བསམ་གི་འདུག་འོ་དེ་འདྲ་ཅིག་ད་དེ་ད་དཔེ་མི་སྲིད་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་བ། ག་ཟེར་ན་ང་རང་ཚོ་ལུང་པ་ཡོད་མ་རེད། ལུང་པ་མེད་ས་ཅིག་གི་ལུང་པ་ཅིག་ནང་ལ་ང་ཚོ་བསྡད་ཡོད་རེད་རེད་བ། ཨ་ནི་གཞུང་གི་ངོས་ནས་ང་ཚོ་ལྟ་སྟངས་ལྟ་ཕྱོགས་ཚང་མ་གཅིག་རེད། རེད་བ། དེ་ལ་ང་ཚོ་ཅིག་སྐྱབས་བཅོལ་དང་བོད་པ་དང་ཡུལ་མི་དབྱེ་བ་གཅིག་གི་སྐོར་ཡོད་མ་རེད། དེ་འདུག་ག་ད་བཀའ་དྲིན་ཆེ་པོ་ག་ཚོད་ཡོད་མེད་དེ་ང་ཚོ་ད་ལྟ་ས་ཆ་ག་ཚོད་ཡོད་རེད། ང་ཚོ་ད་ལྟ་གནས་སྟངས་ག་བ་ཆགས་བསྡད་ཡོད་རེད། ང་ཚོ་ཡུལ་མི་མཉམ་དུ་ལ་གཅིག་མཚུངས་འགྲོ་ཐུབ་པ་དེ་སུ་བཀའ་དྲིན་རེད། སྐུ་མདུན་གྱི་ད་བཀའ་དྲིན་རེད་ཡིན་པ་ད་བརྒྱ་ཆ་100་རེད། ད་དེ་འདུག་ག་འབྲེལ་བ་ང་ཚོ་ཡག་གཞུང་གི་ངོས་ནས་འབྲེལ་བ་ཡག་ཐག་ཆོད་ཡོད་རེད། ད་མི་རེ་ཟུང་རེད། མི་རེ་ཟུང་དང་ཨ་ནི་ཅིག་ང་རང་ཚོ་གཞོན་སྐྱེས་ནང་ཡིན་ན་འདྲ་འདུག་གང་ལྟར་ད་རེ་ཟུང་གིས་ད་ཅིག་ཨ་རག་དེ་འདྲ་འཐུང་། ཆང་ཨ་རག་དེ་འདྲ་འཐུང་། ཨ་ནི་ཅིག་འགྲིག་མ་འགྲིག་དེ་ཕྱོགས་གཉིས་ཀ་ནས་ཡོང་གི་ཡོད་རེད། ཕྱོགས་གཉིས་ཀ་གིས་ཨ་རག་འཐུང་འདུག་བྱས་ན་ཨ་ནི་འཁྲུག་པ་གནད་དོན་ཆུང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 ་ཐོག་ལ་ཨ་ནི་འཁྲུག་པ་བརྒྱབ་ན་ཨ་ནི་འཛིང་ནས་ཨ་ནི་འཛིང་ཡས་དེ་ཁོ་ཆེན་པོ་ཞེ་པོ་འཛིང་ཤེས་ཀྱི་འདུག་ཆུང་ད་འདི་འདྲ་བྱས་འདུག་ག་ལ་དངོས་གནས་ཁོ་རང་ད་ཞབས་འདྲེན་རེད་བསམ་གྱི་འདུག་དྲང་པོ་བཤད་པ་ན། གང་ཟེར་ད་ལྟ་ས་གནས་ལ་ཡ་སྐུ་མདུན་ཆིབས་བསྒྱུར་གནང་བསྡད་ཡོད་རེད། རེད་བ། ད་འདི་ཚོ་གནས་སྟངས་འདི་ཚོ་མགོ་ཚོས་དགོས་ཡ་དེ་གལ་ཆེ་བོ་ཆགས་བསྡད་ཡོད་རེད། དེ་འདུག་ག་ལ་ཨ་ནི་གཞོན་སྐྱེས་ཀྱི་དཔེར་ན་ད་ལོ་ཁ་སང་ང་ཚོ་གཞོན་སྐྱེས་ཀྱི་ཚོགས་པ་ཅིག་ད་ག་ན་སི་པོར་ཊི་ཨེ་སོ་སི་ཨེ་ཤན་ནང་གཞོན་སྐྱེས་ཚོགས་པ་བཙུགས་པ་རེད། བཙུགས་ནས་ཨ་ནི་གུ་དེ་གི་ཊོར་ན་མེན་ཊི་ཅིག་བྱས་པ་རེད། འདི་དུས་སྐབས་ལ་ངས་ག་རེ་ཨེ་པི་རི་ཤི་ཨེཊ་བྱས་པ་ལབ་ན། ད་ལྟ་བར་ང་ཚོ་ཊོར་ན་མེན་ཊི་མང་པོ་བྱེད་དུས་སྐབས་སྐབས་རེ་འཁྲུག་པ་བརྒྱབ་འཛིང་བྱེད་ཀྱི་འདུག་བ། ཡིན་ན་ད་ལན་འདི་ནང་ལ་འཁྲུག་པ་གཅིག་པུ་བྱུང་ཡོད་མ་རེད། འདི་ངས་དངོས་གཟི་བརྗིད་རེད་ལབ་ཀྱི་ཡོད། ག་ཟེར་ན་སྐུ་མདུན་གྱི་གུ་དེ་ལབ་ནས་མཚན་དེ་སྐུ་མདུན་གྱི་གུ་དེ་གི་མཚན་དེ་ཁྱེར། ཡང་འདི་ནང་ལ་གཅིག་ཁོ་ཊོར་ན་མེན་ཊི་ཀམ་པི་ཊི་ཤན་ནི་འདུག་ག་མཚམས་མཚམས་ཐོབ་པ་ཡོང་གི་རེད། ཁེ་བ་ཡོང་ག་རེ་ཨང་ཟེར་ཉི་མ་གཅིག་རེད། དེ་རིང་ཐོབ་ན་དེ་རིང་དགའ་གི་རེད་རོ། ཤོར་མཁན་དེ་དེ་རིང་སྡུག་གི་རེད། སེང་གེ་གི་གྲོགས་པོ་རེད་ཚང་མ། དེ་འདུག་ག་ལ་དགའ་དགོས་ཡ་གལ་ཡོད་མ་རེད་ལབ། ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་འཆམ་པོ་བྱས་ནས་རྩེ་ཆོག་རོ། དེ་འདུག་ག་ལ་ད་རིང་དངོས་གནས་འདི་ཊོར་ན་མེན་ཊི་འགྲོ་ན་དངོས་གནས་གཞོན་སྐྱེས་ཚང་མ་དང་དུ་བླངས་ནས་རྩེ་བ་རེད། གཞོན་སྐྱེས་120་མཉམ་ཞུགས་བྱས་ཡོད་རེད། ཨ་ནི་གཞོན་སྐྱེས་ཚང་མ་མཉམ་རུབ་བྱེད་ཐུབ་ཡ་དེ་འདི་འདྲས་བྱས་ནས་བྱུང་ཡོད་རེད། དེ་འདྲས་འདུག་ག་འཛིང་ཡོད་མ་རེད་བ། ད་ཕར་ལ་ཡ་གཞས་སྣ་སྐབས་སུ་ལ་ཡ་དེ་འདྲས་རྙོག་དྲ་བྱུང་བསྡད་དེ། ད་མི་གི་ལབ་སྟངས་ཅིག་ལ་ད་བོད་པ་ཡུལ་མི་ལབ་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ངའི་ངོས་ནས་ག་རེ་མཐོང་གི་ཟེར་ན། འདི་བོད་པ་དང་ཡུལ་མི་རེད་བསམ་གི་མི་འདུག་སྒེར་གཉིས་བར་ཐུག་ཨ་ནི་སྒེར་གཉིས་ཐུག་ནས་ཨ་ནི་དེ་སྒེར་ཐུག་ས་དེ་གི་རྒྱབ་ལྗོངས་དེ་ལྟར་གོ་ཅིག་ནེ་ཤ་ནལ་ལི་ཊི་ལོགས་ལོགས་ཆགས་ཀྱི་ཡོད་རེད་དེ་རོ། ཁོ་རང་གཉིས་འཛིང་ནས་ཨ་ནི་མི་ཌི་ཡའི་ནང་ལ་ད་ཞེ་པོ་དེ་ནས་ཁྱབ་ཡོང་གི་ཡོད་རོ། ད་ཁོ་མི་ཌི་ཡ་ཁོ་ད་ག་ར་ར་པུ་ར་བ་ཡེ་སི་རེད་རོ། དེ་ནི་ག་ལ་ཨ་ནི། དེ་ནི་འབྲེལ་བ་ནི་ཡག་ཐག་ཆོད་རེད། ད་བྱེད་མཁན་རེ་ཟུང་ཞིག་འདུག་རེད་བ། དེ་ཚོ་རིགས་དེ་ལ་དངོས་གནས་ཁོ་རང་དངོས་གནས་ཞབས་འདྲེན་རེད་བསམ་གི་འདུག་ད་རྡོག་རྡོག་ཐོག་ཞུས་པ་ན་དངོས་གནས་བསམ་བློ་བཏང་དགོས་རེད་བསམ་གི་འདུག་དེ་ཚོ་རིགས་དེ་རེད་བ། མི་གཅིག་གཉིས་ཀྱི་བྱ་སྤྱོད་ལ་རྐྱེན་པས་ཀྱི་ཨ་ནི་གཞིས་ཆགས་ནག་པོ་ཆགས་ཡ་དང་ཨ་ནི་སྒྲིག་འཛུགས་ནག་པོ་ཆགས་ཡ་དང་དེ་འདྲ་བྱས་པ་ན་དངོས་གནས་ཞབས་འདྲེན་རེད་བསམ་གི་འདུག་རེད་བ། ཨ་ནི་ང་ཚོ་དེ་ལ་ཡ་གཞོན་སྐྱེས་དེ་འདྲས་ཀྱི་ཅིག་མཚན་ཚོགས་ཚོགས་ཡ་དེ་འདྲ་མང་པོ་ཞིག་ཡོད་རེད། འདི་ཚང་མ་ལ་ང་ཚོ་པུ་ལིས་བཏང་གི་ཡོད་རེད། ཨ་ནི་སྐབས་དེའི་དུས་ལ་པུ་ལིས་ཡོད་ད་ཡོད་ཀྱི་རེད་རོ། ཨ་ནི་འདི་འདུག་ག་ལ་ང་ཚོ་གི་ད་གང་ལྟར་མ་འོངས་པར་མཚན་ཚོགས་རིགས་ག་རེ་ཚོགས་ཀྱི་ཡོད་ན་ཡང་པུ་ལིས་ཏིས་མང་བཏང་ཡ་དང་འགན་དེ་ཡང་འདི་ཚོགས་མཁན་དེ་ལ་འགན་འཁྱེར་ཡ། ཨ་ནི་འདི་འདྲ་ཏིས་བྱུང་བ་དང་ལམ་སང་བཀག་ཐུབ་པ་བྱས། ཨ་ནི་དེང་སང་ང་ཚོ་ཚང་མ་ལྟད་མོ་ལྟ་བི་ཌིའོ་རྒྱབ་བསྡད་ཀྱི་འདུག་བ། དེ་འདྲ་མེད་པ་བྱས་ཏིས་བྱུང་བ་དང་བཀག་ཐུབ་པ་ན་ཁོ་གནས་ཚུལ་ཆུང་ཆུང་རོ། འཛིང་བཅུག་བཞག་བཞག་ནས་བི་ཌིའོ་རྒྱབ་བསྡད་ནས་ཨ་ནི་ཚང་མ་བཏང་བསྡད་པ་ན་ཕན་ཡ་གང་ཡང་ཡོད་མ་རེད། འོ་དེ་འདྲ་འདྲ་བོ་ཞིག་རེད། ད་དེ་གཙོ་བོ་ད་གང་ལྟར་རེ་ཟུང་དེ་གི་རྐྱེན་པས་ཀྱི་སྤྱི་ཚོགས་ནག་པོ་ཆགས་འགྲོ་ཡ་དང་ཨ་ནི་འདི་རེད། གང་ལྟར་འོ་དེ་འདྲ་བྱུང་གི་འདུག་ད་མི་རེ་ཟུང་གི་རྐྱེན་པས་ཀྱི། ལགས་རེད། ད་འདི་ང་རང་ངོས་ནས་འདི་ཞུས་ན་བསམ་སོང་རེད་བ། སོ་སོ་ངོས་ནས་བོད་པ་ཡིན་པའི་ཆ་ནས་ང་རང་ཚོ་ལུང་པ་ཡོད་མ་རེད་རེད་བ། ང་ཚོ་གནས་སྟངས་ག་རེ་ཡིན་པ་ཚང་མ་ང་ཚོ་ཧ་གོ་བསྡད་ཀྱི་ཡོད་རེད་བ། དེའི་ནུས་པ་ལ་དཔེར་ན་མཐོ་རིམ་སློབ་གྲྭ་ནང་ལ་འགྲིམ་བསྡད་པའི་སྐབས་སུ་ལ་ཡ། ཨ་ནི་ང་རང་ཚོ་གི་ད་རྒྱ་གར་ཡིན་འགྲོ་ཕྱི་རྒྱལ་ཡིན་འགྲོ་སུ་འདྲ་ཅིག་ལ་ཡ་ང་རང་ཚོ་བོད་དོན་དེ་ཨ་ནི་འགྲེལ་བཤད་རྒྱབ་དགོས་ཡ་དང་ཨ་ནི་ང་རང་ཚོ་གནས་སྟངས་དེ་ཚོ་འགྲེལ་བཤད་རྒྱབ། ད་དེ་ཡིན་དུས་ངས་ག་རེ་ལབ་དགོས་ཟེར་ན་ང་རང་ཚོ་རྩ་དོན་དང་ཐུག་པའི་སྐབས་སུ་ལ་བོད་མིའི་རྩ་དོན་ཐུག་དུས་སྐབས་ལ་ཁྱོད་ང་ཡོད་མ་རེད། ད་ང་རང་ཚོ་གཅིག་ནང་བཞིན་བྱེད་དགོས་ཡ་དེ་དཔེ་གལ་ཆེ་བོ་རེད་བསམ་གྱི་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་གཞོན་སྐྱེས་ཡིན་པའི་ཆ་ནས་ད་གཞོན་སྐྱེས་ག་འདྲས་ཅིག་མཐོ་རིམ་སློབ་གྲྭ་ནང་སློབ་སྦྱོང་བྱེད་ཀྱི་ཡོད་ན་འདྲ་འདུག་ད་ག་ནང་བཞིན་ག་རེ་བྱེད་ཀྱི་ཡོད་ན་ཨ་ནི་དེ་ང་རང་ཚོ་བོད་མི་ག་ཚོད་དྲིལ་བསྒྲགས་བྱས་ཏེ་གལ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད། རྩ་དོན་བོད་ཀྱི་གནས་སྟངས་དེ་ཚོ་དྲིལ་བསྒྲགས་བྱས་དེ་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ད་གལ་ཆེ་ཤོས་ནང་ཆེ་ཤོས་ད་ག་རང་རེད་བསམ་གྱི་འདུག་རེད་བ། མཛད་པ་འཕྲིན་ལས་ལ་དུ་མང་པོ་འགྲེལ་བཤད་རྒྱག་མ་ཐུབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་འགྲེལ་བཤད་རྒྱག་པ་ཡིན་ན་ད་འདི་ནང་མ་ཐུབ་པ་གལ་དགོས་ཡོད་མ་རེད། ད་འདི་ཚོའི་ཐོག་ལ་སོ་སོ་གིས་གང་ལྟར་ཞར་དང་ཞོར་ལ་བྱེད་ཐུབ་པ་ན་ཨ་ནི་དངོས་གནས་སྐོར་ད་སོ་སོའི་ངོས་ནས་ལས་འགན་བསྒྲུབས་ན་མ་བསྒྲུབས་ན་ད་འདི་འདྲ་ཅི་ཡིན་བསམ་པའི་གི་ཚོར་བ་དེ་ག་དུས་སླེབས་ཀྱི་ཡོད་ཟེར་ན། ད་མ་འོངས་པར་ད་ད་ལྟ་འགྲོ་ང་ད་ས་གནས་འགོ་འཛིན་ལས་ཀ་བྱེད་པའི་སྐབས་སུ་སྔོན་མ་ང་མཐོ་རིམ་སློབ་གྲྭ་སྐབས་སུ་ང་འདི་འདྲ་འདི་འདྲ་བྱེད་ཡིན་པ་བསམ་གྱི་ཚོར་བ་དེ་ད་ལྟ་སླེབས་ཀྱི་འདུག་སྐབས་དེའི་དུས་ལ་ངས་འདི་འདྲ་བྱེད་དགོས་བསམ་ནས་མ་འོངས་པ་འདི་འདྲ་ཆགས་ཀྱི་རེད་བསམ་པ་སུ་ག་ཅིག་ཡོད། མ་འོངས་པ་སུ་ག་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། དེ་ཡིན་དུས་ག་ལ་སོ་སོ་ག་རེ་ལྕོགས་ཀྱི་ཡོད་ན་འདི་བྱེད་དགོས་ཡ་དེ་གལ་ཆེ་བོ་རེད་བསམ་གྱི་འདུག་རེད་བ། ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་དང་ཆིག་སྒྲིལ་ཟེར་དེ་ཁ་གཅིག་པོ་མ་ཡིན་པ་དངོས་གནས་ཁོ་རང་མཉམ་དུ་བྱེད། ད་ངས་ཀྱི་ཞུ་ཡ་ག་རེ་ལབ་ན་ད་སོ་སོ་ད་ལྟ་ག་བ་ཅིག་ན་ལས་ཀ་ཕྱག་ལས་གནང་གི་ཡོད་ན། དེ་དུས་སྐབས་སུ་ལ་བོད་པ་ཡིན་བསམ་པ་དེ་ཚོར་བ་དེ་གོ་དགོས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཡིན་པ་དེ་གོ་དགོས་ཀྱི་རེད། ད་འདི་དྲིལ་བསྒྲགས་ག་འདྲས་བྱེད་མ་བྱེད་ལ་དེ་སོ་སོ་གི་ངོས་ནས་བྱེད་རེད། ག་འདྲས་དྲིལ་བསྒྲགས་བྱེད་དགོས་ཀྱི་འདུག་རེད་བ། འོ་དེ་འདྲས་ཞིག་འདྲ་བོ་ཞིག་རེད། ལགས་རེད། ད་གོང་ས་མཆོག་ལབ་དུས་ག་ལ་ད་སོ་སོ་གི་བླ་མ་རེད། ཨ་ནི་སོ་སོ་གི་ངོས་ནས་བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་བ། ཨ་ནི་གོང་ས་མཆོག་ཆགས་བསྡད་ཀྱི་ཡོད་རེད་བ། རྒྱུ་མཚན་ག་ཟེར་དུས་ག་ལ་དངོས་གནས་ད་ལྟ་བར་ག་རེ་ཡོད་དེ་སྐུ་མདུན་བཀའ་དྲིན་རེད་རེད་བ། ཨ་ནི་ལྷག་པར་དུ་ད་ལྡི་ལི་མཐོ་སློབ་ནང་སོ་སོ་ལས་ཀ་བྱེད་པའི་སྐབས་སུ་ལ་ཡ། ཨ་ནི་ཅིག་རྒན་བདག་ད་རྒན་བདག་ལབ་དགོས་རེད། ཨ་ནི་སོ་སོ་ཅིག་སི་ཊུ་ཌེན་ཊི་ཀའུན་སིལ་གྱི་རྒན་བདག་འགན་འཁྱེར་བའི་སྐབས་སུ་ལ་ཨ་ནི་ང་གོ་སྐབས་མང་པོ་བྱུང་མྱོང་ཡོད། ག་ཟེར་ད་ང་ཚོ་སྒང་ལ་སྐུ་མདུན་ཞོགས་ཀས་སྔ་པོ་འདུག་སྐུ་བཞེངས་ཀྱི་ཡོད་ཙང་ད་འདུག་ཞོགས་ཀས་སྔ་པོ་འདུག་ཕེབས་འོང་དུས་ག་ལ་ང་ཚོ་འདི་ནང་གཙང་མ་བཟོས་ཚང་མ་རྒན་བདག་གིས་བྱེད་ཀྱི་ཡོད་ར། ཨ་ནི་སྐུ་མདུན་འདུག་ཕེབས་ནས་ཨ་ནི་སྐུ་མདུན་གྱི་ཕྱག་བཏང་ནས་ཨ་ནི་བཀའ་སློབ་གནང་མྱོང་དེ་འདྲ་ཡོད། ཨ་ནི་ལྷག་པར་དུ་བཀའ་སློབ་གནང་ན་གཙོ་བོ་དེ་ད་ང་རང་ཚོ་དབུ་མའི་ལམ་གྱི་ཐོག་ནས་བཀའ་སློབ་དེ་འདྲ་གནང་འདུག་ག་ལ། ཨ་ལས་ད་སོ་སོ་ལ་ཡིན་ན་ད་འདི་ཚོར་བ་དེ་ཤུགས་ཆེ་ཤོས་ཡིན། ག་ཟེར་ན་ད་འདི་འདྲའི་གི་གོ་སྐབས་འདི་འདྲ་ད་རག་གི་རེད་བསམ་པ་ཅིག་ཚོར་བ་ཁོར་མེད། ད་འདི་འདྲའི་གོ་སྐབས་བླངས་འདུག་ག་ལ། ད་ད་ལྟ་ད་ལྟའི་དཔེར་ན་ལ་དྭགས་གཞུང་འདི་འདྲ་ལ་སྐབས་རེ་ང་ཚོར་བ་ད་ག་རང་བྱུང་སོང་། སྔོན་མ་ཐེངས་མ་གཅིག་ང་ག་རེ་བྱུང་ལབ་ན་ལས་ཁུངས་གཅིག་ལ་ང་ཚོ་བཅར་བ་རེད། ང་ཚོ་མང་གཙོ་ཀ་བ་གསུམ་བཅར་དུས་ག་ལ་ལ་དྭགས་གཞུང་གི་CRO ལབ་ན་ཧ་གོ་གི་ཡོད་མ་རེད། CRO ག་རེ་རེད་ལབ་ཆོག་རོགས། ཨ་ནི་ང་ཚོ་གི་CRO དེ་ཨ་ནི་under the unit of His Holiness the Dalai Lama office རེད་ལབ་དུས་ག་ལ་ཨ་ནི་འདི་བཞུགས་ཨ་ནི་སྐད་ཆ་བཤད་ཨ་ནི་ཁོ་རང་སྔོན་མ་དེ་འདུག་ག་ད་དངོས་གནས་སྐུ་མདུན་བཀའ་དྲིན་དེ་ད་ང་རང་ཚོར་བསམ་གྱིས་མ་ཁྱབ་རེད། ད་སྐུ་མདུན་མ་བཞུགས་པ་ན་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་རེད་ལབ་ཡ་དེ་དངོས་གནས་སོ་སོ་ལས་ཀ་བྱེད་དུས་ག་ལ་ད་གཞི་ནས་ཧ་གོ་གི་ཡོད་རེད་བ། དེ་འདུག་ག་ལ་ད་སྐུ་མདུན་འགྲོ་ན་ད་ང་རང་འགྲོ་ག་རེ་ཚོར་གི་ཟེར་ན་དངོས་གནས་ཁོ་ད་ལྟ་བར་ག་རེ་ཡོད་པ་དེ་སྐུ་མདུན་བཀའ་དྲིན་ཡིན། ཁ་ཞེ་གཉིས་མེད་རེད། ཨ་ནི་ད་ག་ནང་བཞིན་སོ་སོ་གི་བླ་མ་རེད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་མགོན་དང་སྐྱབས་ཆ་ཚང་སྐུ་མདུན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་འོ་དེ་འདྲ་ཞིག་རེད་ད། ད་དམིགས་བསལ་གྱི་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལབ་ན་ད་གཙོ་བོ་དེ་ད་ཨ་ནི་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་མཆོག་ལ་དངོས་གནས་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ཨ་ནི་སོ་སོ་ངོས་ནས་དངོས་གནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཅིག་ཡོད། ཨ་ནི་ད་ག་ནང་བཞིན་གྱི་དངོས་གནས་ཨ་མ་རྗེ་བཙུན་པད་མ་ལགས་ཁ་སང་རྡ་རམ་ས་ལ་ལ་སོ་སོ་མཇལ་ཁ་ཕར་བཅར་བ་ཡིན། ཨ་ནི་འདུག་ཨ་མ་ལགས་ལ་དངོས་གནས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ག་ལ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ད་ལྟ་གནས་སྟངས་ག་འདྲས་ཆགས་ཡོད་རེད་རེད་བ། འདི་ནང་ལ་སློབ་ཟུར་མང་པོ་ཞིག་བོད་པ་གཅིག་པུ་མ་རེད། ད་ཡུལ་མི་དཔེ་མི་སྲིད་མང་པོ་ཐོན་ཡོད་རེད། དེ་འདུག་ག་ལ་ཨ་ནི་SOS ལབ་དུས་ག་ལ་ལ་དྭགས་ཀྱི་སློབ་གྲྭ་ཚང་མ་ནང་ནས་ད་ཊོབ་འགྲོ་བརྩི་གི་ཡོད་རེད། ད་དེ་སུ་བཀའ་དྲིན་རེད་ལབ་ན་གཙོ་བོ་ཨ་མ་ལགས་གཙོ་བོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། ད་ག་ནང་བཞིན་ཨ་མ་ལགས་བཀའ་དྲིན་རེད། ཨ་ནི་རྒན་བསྟན་འཛིན་ལགས་བཀའ་དྲིན་རེད། ཨ་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ལས་བྱེད་ཚང་མ་བཀའ་དྲིན་རེད། ཁོང་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ད་སོ་སོ་རྣམ་པ་ཚོ་གི་གོ་སྐབས་ཤིག་གནང་ནས་ང་ཚོ་སྐད་བཤད་གོ་སྐབས་ཤིག་རག་རེད་བ། འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་མཐའ་མ་ཐུགས་རྗེ་ཆེ་དེ་ང་རང་ཚོ་གི་མི་རབས་རྒན་པ་ཚོ་གི་ད་ལྟ་ག་རེ་མ་གཏོགས་ག་རེ་ཡོད་པ་དེ་མི་རབས་རྒན་པ་ཚོ་གི་དཀའ་ལས་བརྒྱབ་བཞག་པ་ཆགས་རེད་མ་གཏོགས་པའི་གི་སུ་ག་ཅིག་གི་འདི་ཆགས་ཡོད་མ་རེད། ལས་ཁུངས་གཅིག་ལ་འགྲོ་ཆོག་ཆོག་བཟོ་ཡ་དེ་མི་རབས་རྒན་པ་བཀའ་དྲིན་རེད། དེ་ཡིན་དུས་ཀ་ན་བོད་མི་སྒྲིག་འཛུགས་རེད། མི་རབས་རྒན་པ་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་འོ་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་གོ་སྐབས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན།